མཆོག་གི་བཀའ་རྩོམ་དེ་ཚང་མ་གི་ཤེས་ནི་རེད། ཨ་མཆོག་བཀའ་རྩོམ་ད་ད་ཤེས་ཡོད་པ་བཟོ་ར་ཟེར་ན། དེ་ད་འུ་ཚོ་འདི་ནས་ད་སྐབས་ཐོག་འདི་གི་མྱི་མང་ཆེ་གིས་ད་ནོར་འཁྲུལ་སོང་ཟེར། ཁོང་གི་གསུང་རྩོམ་མ་རེད། ཁོང་གི་གསུང་རྩོམ་མིན་ནོ་གི་རྒྱུ་མཚན་ངས་དེ་རིང་བདེན་དཔང་གྱིས་ཟིག་ད་ནི་གོ། ལ་ལ་ངས་དེ་ངའི་སྐད་འཕྲིན་གི་རྒྱབ་བ་ཅག་གི་ནས་ཁོང་གི་གསུང་རྩོམ་མ་རེད་ཟེར་ཐེངས་གཅིག་གསལ་བཤད་རེད། ལ་ལ་ཞིག་གི་དེ་དང་དགའ་གི་མེད་ར། ཁྱེད་ད་མཁས་དབང་དགེ་འདུན་ཆོས་འཕེལ་གི་ཕྱག་ག་བ་གི་ཕྱག་རྩོམ་འཕྲོག་ས་འགྱོ་ནི་མ་རེད། ང་དེ་མོ་གི་ཡིག་ཡོང་ནི་ར་ཡོད་གི། དེ་མོ་གི་ག་ཚོད་རང་གི་སེམས་མ་གོ་བ་གི་བསམ་པའི་གི་ཟིག་ག་ཤར་རྒྱུ་ནི་མ་རེད། གང་ལྟར་ཀྱང་ར་ཁི་ཚང་གི་གསུང་རྩོམ་ཡིན་མིན་དོགས་པ་ཆོད་དགོས་ནི་རེད་དེ། རྩོམ་འདི་ཡག་གི་ར་དགེ་འདུན་ཆོས་འཕེལ་གི་རེད་ཟེར་ན་འགྱོ་ནི་མ་རེད་དེ། ད་ནི་དོན་ནི་ལུགས་དེ་ཤེས་གི་མོ་ན། དེ་དང་དེ་ད་གི་འདི་ཨ་མཆོག་གི་བཀའ་རྩོམ་དེ་ད་ཡིན་རྒྱུ་ད་གི་མཚོ་སྔོན་པོ་གི་ཨ་མཆོག་དེ་གི་མཚན་ནི་རེད། དེ་ང་ཚོའི་དགེ་རྒན་ཡང་ལྷ་སྡེ་ཨ་ཁུ་ཚང་གི་ཕྱག་ཕྱག་ནས་རོང་བོ་དགོན་པ་གི་དགེ་བཤེས་ད་གི་ཕྱག་སོང་ནས་ང་ཚོ་དགེ་རྒན་ད་ཕལ་ཆེར་རེབ་གོང་ཕྱོགས་གི་ད་ཤེས་ཡོན་ཅན་དེ་གི་དགེ་རྒན་མིན་ནི་ཡོད་ནི་མ་རེད། ད་ཁི་ཚང་དགེ་རྒན་སྤྱི་དགེ་རྒན་ཚང་ད་དེ་ང་ད་གསལ་བཤད་གི་འགན་ཁུར་འདྲ་འདྲ་བཞག་ཡིན། ད་དེ་ཁོས་ཐེངས་གཅིག་ད་ད་གི་འདི་ནས་འུ་ཆོ་བོད་ཡིག་སྡེ་ཁག་གི་ཀྲུའུ་རེན་ན་རེད་ནོ་དགེ་རྒན་སངས་རྒྱས་ཕྱུག་པོ་ཡོད་ཀ། དགེ་རྒན་སངས་རྒྱས་ཕྱུག་པོ་ལྷ་སྡེ་ཨ་ཁུ་ཚང་གི་སྡེ་བ་ར་གཅིག་ཡིན་ནོ་ཚོ་བ་གཅིག་ཡིན་ནོ་དགེ་རྒན་འདྲ་ཡིན་ནི་རེད། ད་དགེ་རྒན་སངས་རྒྱས་དེ་སྐབས་ཐོག་དེ་ད་གི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་འགོ་བ་དང་བོད་ཡིག་གི་འགོ་བ་དང་ཅི་ད་ཚོ་ད་ཁི་ཚང་ཡོང་བའི་དགེ་འདུན་ཆོས་འཕེལ་གི་གསུང་རྩོམ་ཕྱོགས་བསྒྲིགས་དཔར་གྱི་ཟིག་ད་ལྷ་སྡེ་ཨ་ཁུ་ཚང་གི་ཕྱག་ད་རྫ་ཡོང་ཚུལ་ཟིག་ད་དགེ་འདུན་ཆོས་འཕེལ་གི་གསུང་རྩོམ་གི་ད་རྒྱུ་ཆ་འཚོལ་བསྡུ་གི། འཚོལ་བསྡུ་གི་ཡོང་ནི་ད་ཁོས་མཉམ་མ་བཞག་ད་བཀའ་རྩོམ་ཟིག་ག་མང་ང་ཟིག་སྐོར་ཟིག་ཡོང་། དེ་ནས་ད་དེའི་སྐབས་ཐོག་དེ་ད་ད་གི་མཁས་དབང་དགེ་འདུན་ཆོས་འཕེལ་གི་བཀའ་རྩོམ་ད་གི་འདི་ད་གི་འདི་བླ་བྲང་ལ་ཕུལ་བའི་བཀའ་རྩོམ་ཟིག་ར་འུ་གི་ཀ་ལི་ཀ་ཏ་ཟིག་ནས་དེ་ཁའི་བཀའ་རྩོམ་ར་དེ་མོ་བཀའ་རྩོམ་གཉིས་གསུམ་དེ་ཆེ་འགྲོ་བ་ད་ད་གི་ཨ་མཆོག་བཀའ་རྩོམ་ཤོར་སོང་ཟིག་ཟིག་ད་སོང་སོང་ད་སོང་། དེ་ནས་ཁོས་ཁྱེར་སོང་ཁྱེར་ནོ་ཞིག་ནས་ཁོས་ད་དཔེ་ཆ་ལོ་གཉིས་གསུམ་འདི་ག་མ་བབ་ན་ར་བྱུང་བ་བརྗེད་སོང་ཟིག་ཁོང་གི་ད་སོང་། འཕྲོ་འཕྲོ་འཕྲོ་ནས་ད་དགེ་རྒན་སངས་རྒྱས་ཀྱི་འདི་ནས་འུ་ཚོ་མཚོ་སྔོན་གྱི་དཔེ་སྐྲུན་ཁང་གི་དཔར་མ་ཐུབ་ཀ་ནས་དེ་ནས་ད་སི་ཁྲོན་གྱི་དཔེ་སྐྲུན་ཁང་མ་ཕྱི་ཕྱིན་དང་མཁོ་སྤྲོད་ཡོད་ཟིག་ད་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་ད་ཅིག་པར་གཞི་ལྔ་དྲུག་བཟོ་གི་ཟིག་ག་པར་གཞི་ད་ཆེས་དང་པོ་དེ་ནི་པོད་གཅིག་ཅན་པོ་དེར་མོ་མགོ་ཤོག་དམར་པོ་ཅན་པོ་དེར། དེའི་ནང་ད་དེ་ཤོར་སོང་ཟིག་དེ་ཤོར་སོང་ད་ནས་བཟུང་སྟེ་ད་མཁས་དབང་དགེ་འདུན་ཆོས་འཕེལ་གྱི་རྩོམ་གི་ལོག་སོང་ཟིག་ཡོད་ཟིག་འདི་ཁྱེད་ཡར་མར་ནས་ཅིག་གསལ་བཤད་ཅིག་ཐུབ་ན་གསལ་བཤད་ཟིག་ཤེས་ད་དེ་བ་གི་ཁྱེད་ཅིག་ཡ་ཟིག་མ་བྱུང་ནས་ཡང་ཁོང་གི་དེ་གསུང་གི་ད་ཁོ་དེ་ད་ངས་དེ་རིང་ཚང་མ་ཅིག་གསལ་བཤད་ཅིག་ནས་འདི་ནང་བཞིན་འདི་ནས་དཔེ་སྐྲུན་ཁང་ཅིག་གི་ཅིག་གི་ར་ང་དེ་རྩད་ཟིག་བཅུག་ག་ད་ང་ས་བོ་དོག་པོ་ཡིན། དོ་ཨ་ཁུ་སངས་རྒྱས་བཞུགས་དྲི་ན་ནང་བཞིན་ནང་དེ་བཞུགས་དྲི་སུ་ཚང་ཨ་ཁུ་སངས་རྒྱས་སོང་འགྲིག་སོང་འདྲ་ར་ཆོག་ང་དགེ་རྒན་སང་ང་ད་སོང་ང་ངས་དེ་གའི་བདེན་རང་ཡིན་ར། ད་ད་ད་གི་ཨ་མཆོག་གི་བཀའ་རྩོམ་དུ་བ་གི་ད་མཁས་དབང་དགེ་འདུན་ཆོས་འཕེལ་གི་ཡིན་ཤག་ཤག་ཡིན་ད་གི་མ་རེད་ལ་ནི། ཨོ་ལེ། ད་ད་དེ་རང་ངས་བཤད་ནི་དེ།